ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་417་དེ་གཅིག་ཟེར་ན་བསམས། དེ་ཕྱི་ད་སྤྱིར་བཏང་དེ་རིང་དེ་ད་ང་རང་གི་དེ་རིང་ད་ང་ཚོ་ཁ་ལོ་ད་དེ་རིང་འཆར་གཞི་འདྲ་བོ་བྱས་ཡོད་ན་ཨ་ནི་ད་དེ་རིང་དེ་ད་དམིགས་བསལ་གྱི་དེ་རིང་ག་ད་བརྙན་ཐུང་འདྲ་བཟོ་ཡས་ཀྱི་དེ་རིང་ག་ད་གྲ་སྒྲིག་འདྲ་བོ་ཞིག་གས་བྱས་མེད་རུ་བ། ད་ཡིན་ན་ཡང་དེ་རིང་འདི་ལ་དེ་རིང་འགོ་ནས་ཡང་དེ་ད་དེ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ད་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་དེ་རིང་ཏིས་ད་བརྙན་ཐུང་ཞིག་བཟོ་གི་ད་གནད་འགག་དེ་གོ་བ་ཐུག་དུས་ལ་ན་ཨ་ནི་ཡང་དེ་ད་ང་ཚོ་དེ་རིང་དེ་བ་ལ་ད་ང་ཚོ་སྤྱི་ཟླ་8་པ་གི་ཚེས་1་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་དེ་རིང་ཏིས་ད་གནས་ཚུལ་གལ་ཆེ་བོ་ལ་ཡང་ཏིས་དེ་རིང་གནས་ཚུལ་གསར་བ་རོ་ཅིག་ག་ད་ཕའི་ནང་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་གོ་ཚད་ཀྱི་ཆེད་དུ་ཨ་ནི་ད་དེ་རིང་འདི་ལ་ད་བརྙན་ཐུང་ཨ་ནི་417་དེ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་ཅན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་417་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆར་ཕའི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་བར་ད་ཚོ་སྤྱི་ཟླ་7་པ་གི་ཚེས་ད་ལྟ་27་དང་28་ཚོ་ནང་ལ་བྱུང་རྒྱུ་དེ་རེད། ད་ལྟ་ང་ཚོ་ག་རེ་ཟེར་འདི་ཨ་ཧྥེ་རི་ཀ་གི་ལུང་པ་དེ་ད་ནི་ཇར་ལབ་མཁན་དེ་ག་ད་དམག་མི་གི་གཞུང་ཟིན་མེད་དེ་རིགས་ཀྱི་ད་ག་ད་ཕའི་ཏིས་ད་གནས་ཚུལ་གལ་ཆེ་བོ་ར་བྱུང་སོང་ཨ། འོ་ཡང་དེའི་སྐོར་ལ་དེ་རིང་དེ་ད་ཐུང་ཐུང་ཅིག་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཅིག་བཤད་ན་བསམ་སོང་ཨོ། དེ་ཅན་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་གང་ད་ཕའི་ནང་ལ་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཏིས་ང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ན་རེད། ཡང་མ་དེ་རིང་གི་ད་ཏིས་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་དེ་རིང་ད་ལྟ་ང་ཚོ་ད་ལྟ་དེ་རིང་རང་ད་ང་ཚོ་ཕྱི་ཟླ་8་པ་གི་ཚེས་1་གི་ཉིན་དེ་ལ་ཨ་ནི་ཡང་ད་ཡུཀ་རེན་གྱི་ངོས་ནས་འགོ་ནས་ཨ་ནི་ཡང་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་དེ་རིང་གི་གཏོར་སྐྱོན་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ས་གི་ད་ལྟ་ད་ས་ཁུལ་ལབ་དགོས་རེད། ཡང་མ་ནི་ད་ལྟ་དེ་གི་གང་ཚོ་ད་ང་ཚོ་གི་ཐོག་བརྩེགས་ཁང་ཆེན་བཟོ་འདྲ་དེ་ཡང་ད་ཁ་སང་ད་ལྟ་གཟའ་ཉི་མ་གི་ཉིན་དེ་ལ་ཨ་ནི་ད་ལྟ་ར་ཤི་ཡའི་ག་ཚོ་ཡུཀ་རེན་གྱི་ནས་འགོ་ནས་པ་ད་ལྟ་དེ་རིང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཚོང་གི་ལྟེ་གནས་དེ་རིང་གི་ཐོག་བརྩེགས་ཁང་ཆེན་གལ་ཆེ་ཤོས་གཏོར་ཡིན་པ། འོ་དེའི་ཐོག་བརྩེགས་ཁང་ཆེན་དེ་ལ་ཨ་ནི་ཡང་དེ་རིང་ད་ལྟ་འགོ་ནས་ད་ལྟ་ཡང་ཡུཀ་རེན་གྱི་དེ་རིང་གང་ལྟར་ད་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ར་ཤི་ཡ་ལ་ཕར་གང་ལྟར་ད་དཔེ་དེ་ག་ལ་ང་ཚོའི་ཁས་ལེན་ཟེར་བའི་ལོག་སྟངས་ཡིན་ན་རེད། ཡང་མིན་ན་ཕར་ར་ཤི་ཡ་ལ་འཛིང་སྟངས་དེ་ཧང་སང་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་དེ་འདྲ་གི་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་ཁ་ཕྱོགས་ཞེད་སྣང་ཚ་བོ་ཞེ་པོ་ཅིག་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་དེ་ག་ད་དེ་འདྲ་ཡོང་གི་ཡོད་དེ་འདྲའི་ག་ད་རྣམ་འགྱུར་སོང་ཡ་ད་ཁ་སང་དུ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བསྟན་ཚར་བ། ཛེ་ལན་སི་ཀི་ངོས་སྐད་ཆ་ག་རེ་བཤད་ལབ་ན། ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡའི་ས་མཚམས་ནང་ལ་གང་ལྟར་ད་ཡོང་ཡ་འགོ་བཙུགས་རེད་ལབ་མཁན་དེ་འདྲའི་སྐད་ཆ་བཟོ་འདྲ་ཡང་མ་དེ་འདྲའི་གི་ད་གང་ལྟར་ཉེན་བརྡ་བཟོ་འདྲ་ཤུགས་ཆེ་བོ་དེ་ད་ཁ་སང་ད་ཉི་མ་གཉིས་ཤིག་ནས་ཛེ་ལན་སི་ཀི་གིས་ད་མ་ག་ད་ལབ་སོང་ཨ། འོ་དེ་ལབ་པ་ནང་ལྟར་གྱི་ད་དེ་རིང་དུ་བ་འགོ་ནས་དེ་རེད། ད་ག་ད་དེ་ག་རེ་ཟེར་ཡང་ཡུཀ་རེན་གྱི་ནས་དེ་རེད། གང་སོ་ག་རེ་ཟེར་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ག་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་འོ་ན་ག་ད་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་དེ་རིང་གི་གཏོར་སྐྱོན་བཏང་ཡ་ཟེར་བ་ཡིན་ན་རེད། ད་ལྟ་ར་ཤི་ཡའི་ས་ཁུལ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་དེ་རིང་གི་ད་ས་ཁུལ་གལ་ཆེ་དོན་ད་རྒྱལ་ས་མོ་སི་ཀོ་ནང་ལ་གཏོར་སྐྱོན་ཞིག་བཏང་རེད་བ། ཨ་ནི་རྒྱལ་ས་མོ་སི་ཀོ་ནང་ལ་ཡང་ད་གང་ལྟར་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་ཚོང་གི་ལྟེ་གནས་གལ་ཆེ་བོ་ཡང་མིན་ན་ས་ཁུལ་གལ་ཆེ་ཤོས་ཚོ་ནང་ལ་ད་གང་ལྟར་གཏོར་སྐྱོན་འགོ་ནས་འགོ་ནས་བཏང་ཡ་དེ་རྒྱབ་ལོགས་བཏང་ཡ་དེ་གང་ལྟར་རྒྱབ་ལོགས་ལ་ད་ལྟ་ཡུཀ་རེན་གྱི་ནས་ད་དེ་རིང་གི་འཆར་གཞི་ཟེར་བ་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ད་ཐབས་ཇུས་ཟེར་བ་ག་རེ་བཏིང་གི་ལབ་ན། ཨ་ནི་ད་དེ་ད་ལྟ་ན་ནིང་དུ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཚར་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་དེ་རིང་ང་ཚོ་ད་ང་ཚོ་མི་མང་དཀྱུས་མ་བསྡད་ས་གི་ཐོག་བརྩེགས་ཁང་ཆེན་དེ་ཚོར་གཏོར་སྐྱོན་བཏང་ཡ་ཟེར་བ་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་དེ་ཚོར་གཏོར་སྐྱོན་ཞེ་པོ་ཅིག་བཏང་སོང་ཨ། འོ་དེ་གཏོར་སྐྱོན་བཏང་ཡ་གི་ད་གང་ལྟར་རྒྱབ་ལོགས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཐབས་ཇུས་ག་རེ་བཏིང་གི་ལབ་ན། ཨ་ནི་ད་དེ་གང་ལྟར་ད་ཕའི་གང་ལྟར་ཐད་ཀར་གང་ལྟར་ཡུཀ་རེན་གྱི་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་ཕྱིར་མི་མང་དཀྱུས་མ་གང་ལྟར་འུ་ཐུག་བྱས་དེ་རེད། ད་ཡུཀ་རེན་གཞུང་ལ་དེ་འདྲ་གི་ད་གང་ལྟར་གནོན་ཤུགས་བཟོ་འདྲ་སྤྲད་ཡིན་ན་རེད། ཡང་མིན་ཡུཀ་རེན་གཞུང་རྩིས་རེད་དེ་འདྲ་གང་ལྟར་ད་གང་ལྟར་དམིགས་ཡུལ་བཟོ་འདྲ་ཟིན་བྱས་ད་ལྟ་ར་ཤི་ཡ་ད་ན་ནིང་ད་ལྟ་2022་ཚོ་ལ་ད་ཕར་ཡུཀ་རེན་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་ནང་ད་གཅིག་པ་གཅིག་རྐྱང་ད་ལྟའི་ཆར་ད་ལྟ་རེད། ད་ཡུཀ་རེན་གྱི་ངོས་ནས་ད་ལྟ་ཕར་ད་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་གི་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡའི་དམིགས་ཡུལ་དེ་གང་ལྟར་ད་ར་ཤི་ཡའི་མི་མང་ལ་གནོན་ཤུགས་སྤྲད། ཡང་མིན་ན་ར་ཤི་ཡའི་མི་མང་ལ་ད་གང་ལྟར་ཏིག་གང་ཚོ་ཁ་ལོ་ད་གང་ལྟར་ཕའི་སེམས་ཁྲལ་གྱི་བཟོ་འདྲ་ཡང་མིན་ན་ཁོང་ཚོ་ལ་གང་ལྟར་ཞེད་སྣང་ཞིག་ད་ལྟའི་ཆར་ད་ཡུཀ་རེན་གྱིས་སྤྲད་ཀྱི་རེད་བ། ཨ་ནི་དེ་སྤྲད་པའི་རྗེས་ལ་ནི་གཞི་ནས་གང་ལྟར་ད་ར་ཤི་ཡའི་མི་མང་ལ་ད་གང་ལྟར་དྲི་བ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་རེད་བ། ཨ་ནི་དེ་དཀའ་ངལ་དེ་འཕྲད་ཀྱི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་ པུ་ཏིན་བཀག་ཡ་དེ་འདྲའི་གང་ལྟར་ད་ཕའི་ཉེན་ཁ་བཟོ་འདྲ་ཅིག་གང་ལྟར་ད་ཡོད་པའི་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནས་ད་གང་ལྟར་ར་ཤི་ཡ་ལ་གང་ལྟར་མགོ་ནས་གང་ལྟར་མགོ་ནས་མགོ་ནས་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་གཅིག་ཕའི་དེ་འདྲ་ར་ཤི་ཡའི་ནང་གཅིག་ལྟ་བར་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་གང་ལྟར་ད་ང་ཚོ་ཆབ་སྲིད་ཀྱི་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་གང་ལྟར་དཔལ་འབྱོར་གང་ཅིའི་ཐད་ནས་གང་ལྟར་ད་དཔེ་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་གང་ལྟར་དེ་རེད་བ། ད་དེ་ཡང་ཆབ་སྲིད་སྒང་ནས་ཆ་བཞག་པ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ལ་གང་ལྟར་གྱེན་ལོག་བྱེད་མཁན་ཡིན་ནའང་རེད། ཡང་མིན་ན་པུ་ཏིན་ལ་ངོ་ལོག་བྱེད་མཁན་དེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་མང་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་ནང་ནས་གང་ལྟར་དམག་གི་ནང་ནས་ཅིག་ལྟ་བ་ཡིན་ན་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མུ་མཐུད་འགྲོ་དང་འགྲོ་བཞིན་པ། ཨ་ནི་དེ་འགྲོ་ཡ་དེ་ནང་ལ་གང་ལྟར་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཞེ་དྲག་ཐོབ་ཡ་མེད་པ་དང་། ད་རྒྱལ་ཁ་ཐོབ་ཡ་གི་ཚབ་ལ་གང་ལྟར་ད་རྐྱེན་ཆེན་ཞེ་པོ་ཡོང་བ་ཡ་དང་། གང་ལྟར་དཔེ་ག་ལ་མི་མང་པོ་ཞེ་པོ་ཅིག་གང་ལྟར་ད་ག་ལ་ར་ཤི་ཡ་ལ་ཞེ་པོ་ཁ་བཏང་ཡ་དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དཔལ་འབྱོར་གྱི་སྒང་ནས་ཆ་བཞག་པ་ན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ད་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡ་ལ་བརྟེན་བྱས། ཨ་ནི་ད་ལྟའི་ཆར་གང་ལྟར་དཔལ་འབྱོར་སྒང་ནས་ཞེ་པོ་ཅིག་དཀའ་ངལ་ཅིག་གང་ལྟར་ཅིག་གང་ལྟར་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་དེ་འདྲ་བོ་ཆ་བཞག་པ་ན། ཆབ་སྲིད་ཀྱི་སྒང་ནས། དཔལ་འབྱོར་གྱི་སྒང་ནས། ཨ་ནི་དམག་གི་སྒང་ནས། ཨ་ནི་དབང་ཆ་འཐབ་རྩོད་སྒང་ནས་གང་ལྟར་ཞེ་པོ་ཅིག་དཀའ་ངལ་ལ་ད་བསྡད་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དེའི་ནང་ལ་ད་གང་ལྟར་ཕའི་མྱངས་མཁན་གཙོ་བོ་རོ་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཅིག་ཆགས་བསྡད་འདུག་ཙང་འདིའི་དཀའ་ངལ་དེ་ཚང་མ་གང་ལ་ད་གདོང་ལེན་དེ་གང་ལྟར་པུ་ཏིན་གྱིས་བྱེད་དགོས་ཡོད་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་ཡིན་ན་རེད། ཡང་དེ་འདྲ་གི་དུས་ཚོད་དེ་གང་ལྟར་ད་ཕའི་གོ་སྐབས་འདྲ་ཅིག་ལ་ཟིན་བྱས། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་མགོ་ནས་མགོ་ནས་གང་ལྟར་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཡ། ཨ་ནི་གཏོར་སྐྱོན་བཏང་ང་ཙམ་མ་ཟད་གཏོར་སྐྱོན་བཏང་ས་དང་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ལ་བཏང་གི་ཡོད། དེ་འདྲ་གང་ལྟར་ད་འགྲེལ་བཤད་སོགས་ཀྱི་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་དེ་རིང་གི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དུ་གང་ལྟར་ཅིག་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་གྱི་ནས་དེ་འདྲ་ད་ང་ཚོ་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་ཡ་ཡིན་ན་རེད། ཨ་ནི་ད་ལྟ་ར་ཤི་ཡའི་ས་མཚམས་ཙམ་མ་ཡིན་པ་དེ་འདྲ་ར་ཤི་ཡའི་ས་ཁུལ་གལ་ཆེ་གཏོར་སྐྱོན་བཏང་ང་ཟེར་བ་ད་ཏིག་ང་ཚོ་ཉེན་ཁ་ཞེ་པོ་ཅིག་སྒང་ལ་བསྡད་ཡོད་རེད། ད་གང་ལྟར་དེ་ཚོ་ལ་དཔེ་གཏོར་སྐྱོན་ཞེ་པོ་བཏང་ལ་དེ་ཚོ་ལ་གང་ལྟར་ཅིག་བྱས་རྗེས། ཨ་ནི་དེ་གི་ཤུགས་ལ་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་ཁས་ལེན་ཞེད་སྣང་ཚ་པོ་དེ་སློང་ཡ་དེ་འདྲ་གི་ཉེན་ཁ་100%ཅིག་རེད་བ། ད་དེ་འདྲ་གི་ཉེན་ཁ་ཅིག་ཡོད་གིན་ཡོད་གིན་ལ་ཡུཀ་རེན་གྱི་ངོས་ནས་དེ་འདྲ་བྱེད་ཡས་ཀྱི་ད་རྒྱབ་ལོགས་ལ་འཆར་གཞི་དང་དམིགས་ཡུལ་དེ་འདྲ་ཅིག་རེད་ཟེར། ད་དེ་བྱས་ན་ད་གནས་ཚུལ་དབྱེ་ཞིབ་པ་དང་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་ཁས་ལེན་སློག་ཡ་དེ་སྒང་ལ་ད་དཔེར་ན་ཁོ་ཚོ་གི་ད་སྡིགས་ར་གི་བཟོ་འདྲ་ཡང་ཁོ་ཚོ་གི་ཉེན་བརྡ་བཟོ་འདྲ་ག་རེ་བསྟན་ལབ་ན། ཨ་ནི་རྡུལ་ཕྲན་མཚོན་ཆ་ནས་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་དེ་འདྲ་གི་ཡང་སྡིགས་ར་ཡང་ད་ལྟ་མདང་དགོང་ཐོ་རངས་ད་ཁོ་ཚོ་ར་ཤི་ཡའི་ངོས་ནས་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་དེ་རྡོག་རྡོག་དེ་སྡིགས་ར་དེ་སུས་སྤྲད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་རེད་གི་ད། ཁ་ལོ་ད་ཁོ་རང་གི་ཉེ་ཤེས་ཀྱི་དེ་རེད། ད་ང་ཚོ་དེ་ད་ར་ཤི་ཡའི་དེ་གི་དཔོན་རིགས་སོགས་ད་ང་ཚོ་ད་སྔོན་མ་ཁོ་རང་ད་ར་ཤི་ཡའི་དེ་བྱས་ང་ཚོ་སྲིད་འཛིན་ཟུར་པ་ཆགས་དེ་རུ་ད་ང་ཚོ་ཌི་མི་ཊི་རི་མེད་ཝེ་ལབ་མཁན་རེད་བ། འོ་ཁོ་གི་ངོས་ནས་ཡང་མདང་དགོང་དུ་ད་འགོ་ནས་ད་གང་ལྟར་དེ་རེད། སྡིགས་ར་དང་ཉེན་བརྡ་ཅིག་ཕར་ཡུཀ་རེན་ལ་སྤྲད་རེད་བ། ཨ་ནི་དེ་གི་སྡིགས་ར་དང་ཉེན་བརྡ་དེ་ཡང་ད་གང་ལྟར་སྤྲད་གཙོ་བོ་དེ་ད་དེང་སང་ཉེ་ཆར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་གང་ལྟར་ད་དམག་དེ་ར་ཤི་ཡའི་ས་ཁུལ་ནང་ལ་ཡང་གང་ལྟར་ད་སླེབས་ཚར་ལབ་མཁན་དེ་འདྲ་གི་ད་ཉེན་བརྡ་ཅིག་སྤྲད་ཅིག་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་དཀའ་ངལ་སྤྲད་ལབ་མཁན་དེ་འདྲ་གང་ལྟར་དཔེ་ཉེན་བརྡ་སོགས་སྤྲད་རེད་བ། འོ་དེ་སྤྲད་པ་ལ་ཕར་ལན་གྱི་བཟོ་རྒྱག་ག་ཆེད་དུ་ཨ་ནི་དེ་ད་དེ་གི་ད་དེ་གི་ར་ཤི་ཡའི་སྲིད་འཛིན་ཟུར་པ་དེ་ད་ཌི་མི་ཊི་རི་མེད་ཝེ་གིས་དེ་སྐད་ཆ་བཤད། སྐད་ཆ་ཁ་ཤས་ལ་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ནེ་ཊོ་གིས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་བྱས་ཨ་ནི་ང་ཚོ་ར་ཤི་ཡའི་ས་ཆ་ཟ་ཡ་བཟོ་འདྲ་གང་ལྟར་ང་ཚོ་ར་ཤི་ཡའི་ས་ཆ་འཕྲོག་པ་བྱས་ན་ཨ་ནི་དེ་གི་ཤུགས་ལ་ང་ཚོ་རྡུལ་ཕྲན་མཚོན་ཆ་ལ་བེད་སྤྱོད་བྱེད་ཡིན་ལབ་མཁན་དེ་འདྲ་གང་ལྟར་ད་ཕར་སྡིགས་ར་བཟོ་འདྲ་ཅིག་གང་ལྟར་སྤྲད་རེད་བ། འོ་དེ་ཚོ་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ད་ལྟའི་ཆ་ལ་དེ་འདྲ་གི་ད་ར་ཤི་ཡའི་ངོས་ནས་ཚུར་ཁས་ལེན་ཞེད་སྣང་ཚ་པོ་སློག་པའི་ཉེན་ཁ་ཞིག་ཡོད་དེ། དེ་ལས་མ་ཟད་པ་གང་ལྟར་ཡུཀ་རེན་གྱིས་དེ་འདྲ་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དུས་སུ་ད་ཁ་ཕྱོགས་ལྟར་མ་སོང་ན་གང་ལྟར་ཞེད་སྣང་ཚ་པོ་ཅིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གང་ལྟར་ད་ད་ལྟ་ཁ་ཕྱོགས་ཞེད་སྣང་ཚ་པོ་དེ་ལ་གཞིགས་བྱས་ཡང་འགྱུར་བ་ཏིག་ཞེད་སྣང་ཚ་པོ་ཡང་ཏིག་འགྱུར་བ་ཛ་དྲག་པོ་འདྲ་ག་རེ་ཡོང་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་ད་དེང་སང་ཉི་མ་གཉིས་གསུམ་གྱི་རིང་ལ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་ཐེངས་མ་གཉིས་ཙམ་མགོ་ནས་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་མོ་སི་ཀོ་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་ཡང་དེ་རིང་ཐོ་རངས་ད་ང་ཚོ་ད་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་དེ་རེད། ང་ཚོ་ཡང་མཚོ་དམག་གི་དེ་རེད། མཚོ་གྲུ་ཁ་ཤས་ལ་ཡང་ཡུཀ་རེན་གྱི་ནས་མགོ་ནས་དེ་རེད་གི་གཏོར་སྐྱོན་བཏང་ཡ་ཡིན། ད་དེ་རེད། ཐབས་ཤེས་བྱས་ཡོད་དེ་རེད། གནས་ཚུལ་ཡོང་གི་ཡོད་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ས་དེ་ང་ཚོ་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ད་མཚོ་དམག་གི་ལྟེ་གནས་གལ་ཆེ་དེ་འདྲ་དེ་སི་ཝ་སི་ཏོ་གྲུ་ཁ་ལ་ཡང་སི་ཝ་སི་ཏོ་པོར་ལབ་མཁན་རེད་བ། འོ་དེ་གི་ནང་ལ་ཡོད་རྒྱུ་དེ་རིགས་གང་ལྟར་གྲུ་གཟིངས་ཁ་ཤས་ལ་ཨ་ནི་ཡུཀ་རེན་གང་ལྟར་ད་དེ་རིང་དུ་གཏོར་སྐྱོན་བཏང་ཡ་ཐབས་ཤེས་བྱས་ཡོད་དེ་རིགས་གང་ལྟར་ད་གནས་ཚུལ་གང་ལྟར་ཅིག་ཐོན་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་ད་འཛིང་སྟངས་དེ་གང་ལྟར་ཞེ་པོ་ཞེད་སྣང་ཚ་པོ་ཅིག་གང་ལྟར་འགྲོ་ཡ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ དེ་རིང་དུ་གང་ལྟར་ད་ཉི་མ་གཉིས་གསུམ་ནང་ལ་གང་ལྟར་ཡུཀ་རེན་གྱིས་ནི་དེ་རིང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ད་ལྟ་ར་ཤི་ཡའི་གྲུ་གཟིངས་དེ་ཚོ་གཏོར་སྐྱོན་བཏང་བསྟུན་རྗེས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་གང་ལྟར་ཁས་ལེན་ཚུར་སློག་པའི་གི་ཆེད་དུ་ཨ་ནི་ཡང་དེ་རིང་དུ་ད་ང་ཚོ་འདི་ག་རེ་ཟ། ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ཧར་ཀིབ་ཡོད་ཨ། ཨ་ནི་ཧར་ཀིབ་ནང་ལ་ཡོད་རྒྱུ་དེ་འདྲ་གི་མཐོ་སློབ་ཅིག་ལ་ཡང་གཏོར་སྐྱོན་བཏང་རྗེས་གང་ལྟར་མི་ཤི་ཚེ་གྲོངས་འགྲོ་ཡ་འདྲ་བོ་དང་གང་ལྟར་ཕའི་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ཕའི་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་དེ་འདྲ་གི་འགྱུར་བ་གལ་ཆེ་བ་དེ་འདྲ་རེ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དེ་འགྱུར་བ་དེ་ཞིག་བྱས་ད་གནས་ཚུལ་དེ་ཚབས་ཆེར་འགྲོ་ཡིན་མིན་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁར་ད་ལྟ་ར་ཤི་ཡ་དང་ཨ་འདི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་ཡིན་དུས་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ད་ནི་ཇར་ནང་ལ་དེ་འདྲའི་ག་ད་དམག་མི་གི་གཞུང་ཟིང་ཡས་དེ་འདྲའི་ག་ད་གནས་ཚུལ་བྱུང་ཡོད་ཨ། འོ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་ཨ། ད་དེའི་སྐོར་ལ་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་ད་ནི་ཇར་ནང་ལ་ག་ད་དམག་མི་གི་གཞུང་ཟིན་ཚར་རྗེས་ད་ག་རང་ད་ང་ཚོ་ཨ་ཧྥེ་རི་ཀ་གི་ད་བྱང་ཕྱོགས་ལ་ཡོད་རྒྱུ་དེ་རིགས་ག་ད་ང་ཚོ་ག་ད་ཨ་ཧྥེ་རི་ཀ་ནུབ་ཕྱོགས་ལ་ཡོད་རྒྱུ་དེ་རིགས་ཀྱི་རྒྱལ་ཁབ་15ཡི་དེ་རིགས་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ཁོ་ཚོས་ཚོགས་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་ཚོགས་དགོས་དམིགས་ཡུལ་གཙོ་བོ་ཡང་ད་དམག་མི་གི་གཞུང་ཟིན་མེད་དེ་ག་ན་ཚོགས་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཁོ་ཚོ་ངོས་ནས་ད་མདང་དགོང་དུ་སྡིགས་ར་ཞེ་བོ་ཞིག་སྤྲད་སོང་། ད་དེ་ནི་ཇར་གྱི་གཞུང་ཟིན་མཁན་གྱི་དམག་མི་ལ་ག་ད་སྡིགས་ར་ག་སྤྲད་ན། ཨ་ནི་གང་ཟག་ད་དམག་མི་གི་ངོས་ནས་གང་ལྟར་ད་ལྟ་ང་ཚོ་འགྲོ་བཞིན་པའི་ད་ད་ལན་གྱི་དྲིལ་བསྒྲགས་དེ་ནང་ལ་གང་ལྟར་ད་དམངས་གཙོ་གི་གཞུང་དེ་ཡར་འགོ་ནས་གཞུང་ལ་བཞག་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་དམངས་གཙོ་གི་ཁྲོད་ནས་འདེམས་རྒྱུ་ཡི་སྲིད་འཛིན་དེ་འགོ་ནས་སྲིད་འཛིན་མ་བཞག་ཡོད་ན། ཨ་ནི་ད་གང་ལྟར་དེའི་རྒྱལ་ཁབ་15དེ་ངོས་ནས་གང་ལྟར་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་བྱས་གང་ལྟར་ད་ནི་ཇར་གྱི་དམག་མི་ལ་གང་ལྟར་ད་དེ་གང་ལྟར་ད་རྒོལ་ལན་བཟོ་འདྲ་ཅིག་སྤྲད་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་ལབ་སོང་བ། ཨ་ནི་དེ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་དེ་ནང་ལོགས་ད་གང་ལྟར་ཁོང་ཚོ་ངོས་ནས་མཐའ་མ་དེ་ལ་གང་ལྟར་ད་དྲག་པོ་ཐོག་ནས་གང་ལྟར་དམག་མི་ཡིན་ན་གང་ལྟར་བེད་སྤྱོད་བྱེད་ལབ་མཁན་དེ་འདྲའི་གི་སྡིགས་ར་དང་ཉེན་བརྡ་ཞེ་བོ་ཞིག་མདང་དགོང་དུ་བ་ཅིག་ད་དེ་རྒྱལ་ཁབ་15ད་རྒྱལ་ཁབ་15དེ་ཡང་ཁོ་རང་ཚོགས་པ་ར་ཆགས་དེ་ད་ཨི་ཀོ་ཝཱས་ལབ་མཁན་དེ་རིགས་ཚོགས་པ་ཆགས་དེ་རུ་ཨ། འོ་ཁོ་ཚོ་གི་སྡིགས་ར་དང་ཉེན་བརྡ་ཞེ་བོ་ཞིག་སྤྲད་སོང་བ། མདང་དགོང་སྤྲད་སོང་བ། འོ་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་དེ་རིང་དུ་གནས་ཚུལ་ག་རེ་ཐོན་གི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ནི་ཇར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་མ་ལི་དང་དེ་ད་བུ་ཀི་ནེ་ཧྥ་སོ་ལབ་མཁན་གྱི་རྒྱལ་ཁབ་གཉིས་ཡོད་པ་དང་ནི་ཇར་གྱི་ཁྱིམ་མཚེས་རྒྱལ་ཁབ་རེད་བ། འོ་དེའི་རྒྱལ་ཁབ་དེ་གཉིས་ནང་ལ་ཡོད་རྒྱུ་གི་དམག་མི་ཞིག་ངོས་ནས་ཨ་ནི་དེའི་རྒྱལ་ཁབ་15དེར་ཡང་ཕར་སྡིགས་ར་དང་ཉེན་བརྡ་སྤྲད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་རྒྱལ་ཁབ་གཉིས་དེ་ཡང་དེ་ད་ནི་ཇར་དང་གཅིག་པ་གཅིག་རྐྱང་དེའི་རྒྱལ་ཁབ་གཉིས་ཆར་ཡང་དམག་མི་གིས་ཟིན་བསྡད། ད་ལྟ་ན་ནིང་ད་2022དུ་ཁོ་ཚོའི་ངོས་ནས་ད་གང་ལྟར་གཞུང་དེ་དམག་མི་གིས་ཟིན་མཁན་དེར་འགོ་བཙུགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནི་དེ་རིང་དུ་ད་ལྟ་དེ་ད་ལྟ་ག་རེ་ཟེར། བུ་ཀི་ནི་ཧྥ་སོ་དང་ད་ལྟ་དེ་ག་རེ་ཟེར། མ་ལི་གི་ད་གང་ལྟར་གཞུང་ཟིན་མཁན་དམག་མི་གཉིས་དེ་གི་ངོས་ནས་ཨ་ནི་དེ་རྒྱལ་ཁབ་དེ་ལ་རྒྱལ་ཁབ་15ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་གིས་ནས་གང་ལྟར་དེ་རིང་དམག་གི་ཐོག་ནས་དེ་འདྲ་གི་གང་ལྟར་ད་ལྟ་ནི་ཇར་གྱི་དེ་རིང་གི་དམག་མི་གི་གཞུང་ཟིན་ད་ཐེ་བྱུས་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ཁྱེད་ཚོ་རྒྱལ་ཁབ་15དེ་ངོས་ནས་གང་ལྟར་ང་ཚོ་མ་ལི་དང་བུ་ཀི་ནི་ཧྥ་སོ་ལ་གང་ལྟར་དམག་རྒྱག་པ་དང་གཅིག་པ་གཅིག་རྐྱང་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གཉིས་ཀྱི་རྩ་བ་ཉིད་ནས་མགོ་སྒུར་གྱི་མེད་ཟེར་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ནི་ཇར་གྱི་དམག་མི་གི་རྒྱབ་ལོགས་ལ་ཨ་ནི་ད་དེ་གི་ད་ལྟ་བུ་ཀི་ནི་ཧྥ་སོ་དང་ད་ལྟ་དེ་ག་རེ་ཟེར་མ་ལི་གི་དམག་མི་དེ་ཡར་ལངས་ཀྱི་ཡིན་ཟེར་དེ་འདྲ་གང་ལྟར་ད་སྡིགས་ར་ཞེ་བོ་ཞིག་གང་ལྟར་སྤྲད་འདྲ་བོ་ཅིག་ཁོ་གཉིས་ཀྱི་ཆགས་བསྡད་འདུག་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་གང་ལྟར་ད་ད་འདི་ག་ས་རྒྱལ་ཁབ་15དེ་གི་ངོས་ནས་ད་ད་འདི་ནི་ཇར་ལ་དེ་འདྲ་གི་ཉེན་བརྡ་དང་སྡིགས་ར་སྤྲད། ཉེན་བརྡ་སྡིགས་ར་ཙམ་མ་ཡིན་པར་ཁོང་ཚོ་གི་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་མདང་དགོང་ལ་བཏང་སོང་བ། འོ་དེ་ཚོ་ཚང་མ་ཏོག་ཙམ་གུ་ཡངས་བཟོ་འདྲ་མ་བཏང་ད་ད་རུང་བས་འདི་མུ་མཐུད་དེ་འདྲ་གི་དམག་གི་ཐོག་ནས་དེ་འདྲ་གི་ད་ཕའི་ནི་ཇར་གྱི་དམག་མི་ལ་དེ་འདྲ་གི་ད་ཉེན་ཁ་བཟོ་སྤྲད་ཡོད་ན། ཨ་ནི་མ་ལི་དང་བུ་ཀི་ནི་ཧྥ་སོ་དེ་ནང་ད་ཁོ་ཚོ་ལ་ནི་ཇར་རོགས་པ་ཞིག་ཡོང་གི་ཡོད་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་དེའི་རྒྱལ་ཁབ་དེ་ཚོ་ཙམ་མ་ཡིན་པ་ཨ་ཧྥེ་རི་ཀ་གླིང་ཕྲན་ཁོ་རང་ནང་ལ་རྦད་དེ་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཉེན་ཁ་ཡོད་རེད་ལབ་མཁན་དེ་འདྲ་གི་ད་གང་ལྟར་ཕའི་སྡིགས་ར་བཟོ་འདྲ་ཅིག་ད་ལྟ་དེ་བུ་ཀི་ནི་ཧྥ་སོ་དང་མ་ལི་གི་དེ་དམག་མི་གཞུང་གཉིས་དེ་ད་ཚུར་གང་ལྟར་རྒྱལ་ཁབ་15ད་སྡིགས་ར་བཟོ་སྤྲད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟ་རྒྱལ་ཁབ་གཉིས་དེ་གི་ཡང་དེ་འདྲ་ག་རྒྱལ་ཁབ་15ད་ལབ་ཀྱི་གནད་འགག་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་བུ་ཀི་ནི་ཧྥ་སོ་ནང་ལ་གཞུང་ཟིན་མཁན་གྱི་དམག་མི་དང་ཨ་ནི་མ་ལི་ནང་ལ་གཞུང་ཟིན་མཁན་གྱི་དམག་མི་གཅིག་རང་དེ་མཉམ་ད་ལྟ་ད་དེང་སང་ཉེ་ཆར་རམ་ད་ཟིན་རྒྱུ་ད་ལྟ་ནི་ཇར་གྱི་གཞུང་ཟིན་དམག་མི་ཚང་མ་ད་ཁོ་ཚོ་གཅིག་ད་ང་ཚོ་རྡོག་རྡོག་མ་བྱས་ན་ཁོ་ཚོ་རིགས་གཅིག་རེད། གྲོགས་པོ་འདྲ་བོ་ཆགས་འདུག་ཁོ་རང་ཚང་མ་དམག་མི་ཟིན་རྒྱུ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཟིགས་བྱས་གཞིགས་བྱས་ད་ལྟའི་ཆར་གང་ལྟར་ཁོ་ཚོ་གིས་ད་དེ་འདྲ་གི་ཉེན་བརྡ་སོགས་ཅིག་སྤྲད་ཆེད་དུ་བ། ད་ཡིན་ན་དེ་ཉེན་བརྡ་སྤྲད་པ་ནང་ལྟར་གྱི་ཡང་ཕར་ཚུར་ད་རྒྱལ་ཁབ་15གི་ངོས་ནས་ཡང་དེ་འདྲ་གི་ཁོ་ཚོ་གི་བཤད་པ་ནང་ལྟར་གྱི་ཡང་དཔའ་སོར་ཞུམ་བྱས་ཨ་ནི་ནི་ཇར་ལ་ཡང་ཅིག་བྱེད་ཐུབ་ཀྱི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་ཡུཀ་རེན་གྱི་དམག་གཉིས་པ་འདྲ་བོ་ཞིག་ཡང་ཕར་ཨ་ཧྥེ་རི་ཀ་ནང་ལ་ཤོར་ཡ་དེ་རིགས་ཀྱི་ཉེན་ཁ་འདྲ་བོ་ཞིག་གང་ལྟར་སླེབས་འདུག་བ། ད་ཡིན་ན་འདི་ཤོར་གྱི་ཡོད་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཟེར་བ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཟེར་ཏེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ས་ནི་ཚང་མས་གཟིགས་རོགས་བྱེད་ཡིན་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།